འཛམ་གླིང་ས་ཕྱོགས་གང་སར་བཞུགས་ཡོད་པའི་བྱམས་པ་ཀམ་པེ་ཤན་གྱི་བརྙན་ཐུང་གསན་གཟིགས་གནང་མཁན་ཡོངས་ལ་སོ་སོའི་བཞུགས་ཡུལ་དང་འཚམས་པའི་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད། ཨ་ནི་ད་དེ་གུས་པའི་བརྙན་ཐུང་ཅིག་དེ་རིང་གྲ་སྒྲིག་ཞུས་བཞག་ཡོད། གྲ་སྒྲིག་ཞུས་ཡོད། ཨ་ནི་བྱས་ཙང་ཚང་མས་ཀྱིས་ཨ་ནི་མུ་མཐུད་ནས་གསན་གཟིགས་གནང་རོགས་གནང་ཞུ་ཡ་ཡིན། ད་དེ་རིང་དེ་བརྙན་ཐུང་འདི་ཧྥ་རན་སི་ལ་བཞུགས་མཁན་གྱི་ཆེད་དུ་ཡིན། གཙོ་བོ་ང་རང་ཚོ་བོད་པ་དང་བོད་རིགས་དང་ད་ག་ནང་བཞིན་གྱི་སྐྱབས་བཅོལ་གྱི་ཡིག་ཆ་ཐོག་ནས་ཨ་ནི་ཧྥ་རན་སི་ནང་ལོགས་ལ་ཨ་ནི་གནས་སྡོད་འཚོ་བ་སྐྱེལ་གནང་མཁན་དེ་འདྲ་གི་ཐོག་ལ་ཨ་ནི་ཅིག་ཕན་ན་བསམ་བསམ་ར་བྱུང་སོང་། ད་དེ་ཨ་ནི་སྨན་ཞབས་པ་ལབ་དགོས། ད་སྨན་ཞབས་པ་དང་ཨེམ་ཆི་དང་ཨ་ནི་དེ་འདྲའི་གི་བརྒྱུད་བྱས་ངའི་གནས་ཚུལ་དེ་གསལ་པོ་ཆགས་གོ་སོང་། སྔོན་མ་དེ་འདྲ་ང་གནས་ཚུལ་དེ་ཧ་གོ་གི་མེད། ང་ལ་ཞུ་གི་དེ་འདྲའི་གནས་ཚུལ་དེ་ཧ་མ་གོ་ཙང་ཨ་ནི་ང་རང་ཚོ་བོད་རིགས་རང་ཡང་ད་ག་ནང་བཞིན་གྱི་དེ་འདྲའི་གི་ཐོག་ལ་ད་ག་ཚོད་ད་ཡིག་ཆ་དེའི་ཐོག་ལ་ཨ་ནི་འགྲེལ་བཤད་དེ་འདྲ་ཞུ་ཡ་གལ་བྱུང་མ་སོང་། ད་ད་ལན་གནས་ཚུལ་དེ་ག་རེ་ཞུ་ཡ་ཡིན་ཞུ་བ་ཡིན་ན། ད་ལན་གནས་ཚུལ་དེ་ང་འདི་ཞུ་དགོས་བསམ་སོང་། ཨ་ནི་ཧྥ་རན་སི་ནང་ལ་བཞུགས་མཁན་བྱས། ཨ་ནི་ད་ལྟ་ཡིག་ཆ་དེ་འདྲའི་ཡིག་ཆ་མ་འགྲིག་པ་བྱས། དཔེར་ན་ཆ་བཞག་ན་སུད་སི་ནས་ཚུར་ཧྥ་རན་སི་ལ་སླེབས་བྱས་ཡིག་ཆ་ཞུས་བྱས། ཨ་ནི་ཡིག་ཆ་མ་འགྲིག་མཁན་དང་ད་ག་ནང་བཞིན་གྱི་ད་བྱས་ཙང་ང་ཚོའི་གི་འཕྲོད་བསྟེན་གྱི་ངོ་སྤྲོད་ལག་ཁྱེར་ལབ་ཀྱི་རེད་བ། Carte Vitale ལབ་ཀྱི་རེད། ཧྥ་རན་སི་སྐད་ཐོག་ལ་Carte Vitale ལབ་དུས་ཙ་ནས་འཕྲོད་བསྟེན་གྱི་ངོ་སྤྲོད་ལག་ཁྱེར་བོད་སྐད་ཐོག་ནས་དེ་འདྲ་ཞུ་གི་ཡོད་ས་རེད། ད་དེ་འདྲ་རྡོག་རྡོག་ཨ་ནི་སོ་སོ་གི་ཨ་ནི་འཕྲོད་བསྟེན་གྱི་ཐོག་ལ་དཀའ་ངལ་འཕྲད་བྱས་སྨན་ཁང་རེད། ད་ག་ནང་བཞིན་གྱི་ཨེམ་ཆི་རེད། ད་ག་ནང་བཞིན་གྱི་སྨན་བཙོང་ས་གི་སྨན་ཚོང་ཁང་རེད། ད་འོ་དེ་ཚོའི་ལ་ཕར་ཕེབས་དུས་ཙ་ནས་ཨ་ནི་ཡིག་ཆ་དེ་ངེས་པར་དུ་དགོས་ཀྱི་ཡོད་རེད། ད་ཡིག་ཆ་དེ་མེད་ན་ཨ་ནི་དཔེ་མི་སྲིད་ཀྱི་ཁོང་ཚོ་གིས་ཁས་ལེན་བྱེད་ཐུབ་ཡ་དེ་དཀའ་ལས་ཁག་པོ་རེད། སྨན་བཅོས་བྱེད་ཐུབ་ཀྱི་ཡོད་མ་རེད། འོ་དེ་འདྲ་རེད་ཞུ་ཡ་ཡིན། ད་ཡིག་ཆ་དེ་སྤྱི་བཏང་གཙོ་བོ་ད་ཤོག་གུ་མ་འགྲིག་ཡོད། ད་ཡིག་ཆ་མ་འགྲིག་ཡོད་ཆེད་དུ་རེད། གཙོ་བོ་ཤོག་གུ་དེ་ཨ་ནི་ཤོག་གུ་དེ་ཀར་ཅིག་ཡོད་རེད། ད་ངོ་སྤྲོད་ལག་ཁྱེར་ཟེར་གོ་ཀར་ཅིག་ཡོད་རེད། ཀར་དེ་མིང་ལ་ག་ལབ་འདུག་ཞུ་བ་ཡིན། ད་འདི་ངེད་ཀྱི་ཡི་གེ་ཀློག་སྟངས་འདི་ཧྥ་རན་སི་སྐད་ཐོག་ཀློག་གི་ཡིན་རེད་བ། ཀར་དེ་མིང་ལ་ག་ལབ་ཀྱི་འདུག་ཟེར་ན། AME ལབ་ཀྱི་འདུག AME ལབ་ཀྱི་འདུག La carte AME ལབ་ཀྱི་འདུག་མཁྱེན་སོང་ཨ། འོ་འདི་ཀར་དེ་གི་ཀར་དེ་གི་ཁྱེད་རང་བཟོས་པ་ཡིན་ན་ཁྱེད་རང་ལ་ཕན་ཐོགས་ག་འདྲས་ཡོང་གི་ཡོད་མེད། ད་ག་ནང་བཞིན་གྱི་ཁྱེད་རང་ལ་ཕར་ཚུར་འགྲིམ་འགྲུལ་གྱི་ཐོག་ལ་དཔེར་ན་ཆ་བཞག་ན་པེ་རིས་འདྲ་བོ་བཞུགས་མཁན་ང་རང་ཚོ་བོད་རིགས་དེ་འདྲ་ཡིན་པ་ཡིན་ན་པེ་རིས་ནང་ལ་བཞུགས་མཁན་བོད་རིགས་དང་ད་ག་ནང་བཞིན་གྱི་ད་དཔེར་ན་ཆ་བཞག་ན་རྒྱལ་ས་ཆེ་ཁག་པི་ལི་ཡོང་འདྲ་བོ་དང་མག་སེ་ཡི་འདྲ་བོ་དང་འདི་འདྲའི་གི་ད་གང་ལྟར་ངེད་ཀྱི་དེ་ག་ས་རྒྱལ་ས་ཆེ་ཁག་གི་མིང་མ་སྨོས་ལ་མ་ལྟོས་པའི་རྒྱལ་ས་ཆེ་ཁག་རེད། ད་ག་ནང་བཞིན་གྱི་ད་གང་ལྟར་ག་བ་ལ་བཞུགས། འདི་ཚོ་ལ་ཕར་ཚུར་འགྲིམ་འགྲུལ་ཕེབས་དགོས་ཀྱི་རེད་བ། དཔེར་ན་ཆ་བཞག་ན་ས་འོག་མེ་འཁོར་འདྲ་བོ་དེ་འདྲ་མེ་འཁོར་མེ་ཊོ་ལབ་ཀྱི་རེད་བ། ཨ་ནི་ཐམ་ཡིན་ན་ཅིག་ལབ་འདུག་བ། འདི་ལ་ཐམ་ཡིན་ན་ཅིག་ལབ་ཀྱི་འདུག་ར། དེ་ཧྥ་རན་སི་སྐད་ལ་དེ་གཅིག་བྱས། ཨ་ནི་ད་ག་ནང་སྤྱི་སྤྱོད་རླངས་འཁོར་རེད། འོ་དེ་འདྲའི་གི་ཐོག་ལ་ཡར་མར་ཕེབས་དུས་ཙ་ནས་ཨ་ནི་དེ་འདྲའི་གི་ཐོག་ལ་ཨ་ནི་ཁེ་ཕན་ཆེན་པོ་འདུག་ཞུ་ཡ་ཡིན། ད་ཀར་དེ་གི་མིང་ལ་ཨ་ནི་དེ་ཞུ་གི་འདུག་ཀར་དེ་མིང་ལ་ཨ་ནི་AME། འོ་དེ་འདྲ་ལབ་ཀྱི་འདུག La carte AME། ད་དེ་ག་འདྲས་བཟོ་དགོས་ཀྱི་ཡོད་རེད་ཞུ་བ་ཡིན་ན། ཨ་ནི་ད་ལྟ་ང་རང་ཚོའི་ཨིན་ཤུ་རན་སི་ལབ་རེད་བ། ཨིན་ཤུ་རན་སི་གི་ལས་ཁུངས་ནམ་རྒྱུན་Carte Vitale ཞུ་ས་གི་ལས་ཁུངས་Social Security ལབ་ཀྱི་རེད་བ། Social Security ལ་ཕར་ཕེབས་བྱས་ཨ་ནི་ང་ཀར་དེ་ཞུ་གི་ཡིན། ཀར་དེ་མིང་ལ་ག་རེ་ཞུ་གི་ཡིན་ཞུ་བ་ན། La carte AME ལབ་དེ་ང་ཞུ་གི་ཡིན། ཨ་ནི་ཕར་ཞུ་བ་ཡིན་ན་ཁོ་ཚོ་གིས་ཕོམ་ཤོག་ཅིག་ཀྱང་ཕོམ་ཤོག་ཅིག་འདི་འདྲ་བྱེད་ཕོམ་ཤོག་ཅིག་མར་གནང་བྱས་ཨ་ནི་ཁྱོད་རང་ཕོམ་ཤོག་དེ་ཕར་བརྒྱངས། ཨ་ནི་ཕོམ་ཤོག་དེ་བརྒྱངས་དུས་ཙང་ནས་ཨ་ནི་ཕོམ་ཤོག་འདི་ནས་ཕར་བརྒྱངས་བྱས་ཡར་སྤྲད་པ་ཡིན་ན་ཨ་ནི་ཁྱེད་རང་ལ་ཀར་དེ་རག་གི་ཡོད་རེད། ད་AME ཟེར་དོན་དག་ག་རེ་ལབ་དགོས་རེད་ཟེར་ན། A ལབ་ན་aide ལབ་དགོས་རེད། aide ལབ་དགོས་རེད། M ལབ་ན་medical ལབ་དགོས་རེད། E ལབ་ན་l'État ལབ་དགོས་རེད། l'État། བྱས་ཙང་དོན་དག་ཐོག་ཁ་ལ་aide ལབ་ན་རོགས་པ་ལབ་དགོས་རེད། M ལབ་ན་medical ལབ་ཟེར་ན་སྨན་གྱི་རིགས་ལབ་དགོས་རེད། E ལབ་ཟེར་ན་État ལབ་དགོས་རེད། l'État ལབ་ཟེར་ན་དོན་དག་ཐོག་ཐོག A ལབ་ན་État བྱས། ཁ་ས་aide ལབ་ན་རོགས་པ་བྱས་པ་བྱས། ཨ་ནི་M ལབ་ན་medical བྱས། E ལབ་ན་État། གཞུང་གི་སྨན་གྱི་ཐོག་ལ་རོགས་རམ་བྱེད་ཐུབ་ཡས་ཀྱི་ཀར་ཅིག་ལ། ད་དོན་དག་འདི་འདྲ་རེད། ད་ངས་འདི་མ་བྲིས་ཐུབ་པའི་ཐབས་ཤེས་བཏང་གི་རེད་བ། ཨ་ནི་ཀར་འདི་གི་ཨ་ནི་པར་དེ་ཚོ་འདི་གཡས་གཡོན་ལ་བཞག་ཐུབ་པའི་གི་ཨ་ནི་འབད་བརྩོན་ཞུ་གི་ཡིན། འོ་དེ་འདྲ་རེད། ཨ་ནི་ཀར་དེ་ཞུས་པ་ཡིན་ན་ཨ་ནི་ཕར་ཚུར་འགྲིམ་འགྲུལ་བྱེད་དུས་ཙ་ནས་ཕར་ཚུར་སྤྱི་སྤྱོད་རླངས་འཁོར་ནང་འགྲོ་བ་ཡིན་ན་རེད། མེ་འཁོར་ནང་ལ་ཕེབས་པ་ཡིན་ན་རེད། ད་ག་ནང་བཞིན་གྱི་ཊམ་ནང་ལ་ཕེབས་པ་ཡིན་ན་གང་ལྟར་དོན་དག་རྡོག་རྡོག་ཨ་ནི་སྤྱི་ཡོངས་ཀྱི་མི་ཡི་ཕར་ཚུར་འགྲིམ་འགྲུལ་བྱེད་ས་ནང་ལ་ཕེབས་པ་ཡིན་ན་ཨ་ནི་འདི་ཚོ་ཐོག་ལ་དཔེ་ཆག་ཡང་དཔེ་ཤུགས་ཆེན་པོ་རེད་ཤག་ཞུ་ཡ་ཡིན། ཀར་དེ་གི་ཨ་ནི་དཔེ་གོང་ཁེ་པོ་ང་ཚོ་མི་གཞན་དག་གིས་གོང་སྤྲད་པ་ནང་བཞིན་སྤྲད་དགོས་ཀྱི་མི་འདུག་ཨ་ནི་ཁྱེད་རང་ལ་ཆག་ཡང་ཤུགས་ཆེན་པོ་འདུག་ཞུ་ཡ་ཡིན། ཨ་ནི་ཀར་དེ་ཞུ་ས་དེ་Social Security ཟེར་ནས་ནམ་རྒྱུན་ང་ཚོ་ཨིན་ཤུ་རེན་སི་ཞུ་ས་ལས་ཁུངས་དེ་ལ་ཞུ་དགོས་ཀྱི་འདུག་ཨ་ནི་ཨིན་ཤུ་རེན་སི་ད་འདི་འདྲ་རྡོག་རྡོག་ཨོ་དེ་འདྲ་རེད་ཤག་ཨ་ནི་ངེད་ཀྱི་Social Security ལ་ཟེར་ནས་ལས་ཁུངས་འདི་གི་ཨ་ནི་པར་དེ་ཚོ་དེ་ཟུར་ལ་བཞག་ཐུབ་ཡས་ཀྱི་ཨ་ནི་འབད་བརྩོན་ཞུ་གི་ཡིན། ཨོ་དེ་འདྲ་རེད། ཨ་ནི་ཀར་འདི་ཨ་ནི་ཁྱེད་རང་དཔེར་ན་ཆ་བཞག་ན་ཨ་ནི་ཁྱེད་རང་ཛ་དྲག་གི་ཐོག་ནས་ཨ་ནི་སྨན་ཁང་ལ་ཕེབས་དགོས་བྱུང་ན་ཨ་ནི་ཀར་འདི་ལས་ཀ་བྱེད་ཀྱི་འདུག་ད་ག་ནང་བཞིན་གྱི་ཕར་མ་སི་དང་། སྨན་ཚོང་ཁང་ལ་བར་ཕར་མ་སི་དང་ཨེམ་ཆི་ཁག་ལ་དེ་འདྲ་ཕེབས་དགོས་ཡོད་ན་བསྟེན་གཏུག་བྱེད་དགོས་ཡོད་ན་འདི་ཀར་འདི་དཔེ་མི་སྲིད་བེད་སྤྱོད་ཆེན་པོ་འདུག་ཞུ་ཡ་ཡིན། འོ་འདི་ཞུ་དགོས་བསམ་སོང་། ཨ་ནི་ཀར་འདི་ཚང་མ་གིས་ཁས་ལེན་གྱི་རེད་ཟེར་ན་ཚང་མ་ལ་ཁས་ལེན་ཁྱད་པར་གང་ཡང་མི་འདུག་ར། ཨ་ནི་ཁ་ཤས་ཁ་ཤས་ཀྱིས་ཁས་ལེན་གྱི་འདུག་ཁ་ཤས་ཁ་ཤས་ཁས་ལེན་གྱི་མི་འདུག་ད་འདི་ཀར་འདི་གི་དཀའ་ངལ་གཅིག་འོ་དེ་འདྲ་རེད་ཤག་ཞུ་ཡ་ཡིན། འོ་འདི་འདྲ་རེད། ཨ་ནི་ད་ཤུགས་ཆེ་ལ་བེད་སྤྱོད་ཡོད་ས་རེད། ད་ལྟ་ངས་དྲ་རྒྱ་བརྒྱུད་བྱས་དེ་ནས་ཧྥ་རན་ཆི་མི་ཁོ་རང་ཚོ་གི་ཐོག་ནས་འགྲེལ་བཤད་རྒྱག་གི་འདུག་བྱས་ཙང་འདི་འདྲའི་ཐོག་ནས་ད་ངེད་ཀྱི་འགྲེལ་བཤད་དེ་ང་རང་ཚོ་བོད་རིགས་རེད། ད་ག་ནང་བཞིན་གྱི་སྐྱབས་བཅོལ་གྱི་ཐོག་ནས་ཡིག་ཆ་ཐོག་ལ་ཞུགས་བསྡད་མཁན། ཨ་ནི་ད་ག་ནང་བཞིན་གྱི་ཤོག་གུ་ཡིག་ཆ་མ་འགྲིག་རྒྱུ་དེ་འདྲ་ཡོད་རེད་བ། Carte ད་དོན་དག་རྡོག་རྡོག་ཧྥ་རན་སི་ལ་བཞུགས་མཁན་ཡིན་ན་Carte Vitale གི་ཚབ་དེ་རེད་ཤག་ཞུ་ཡ་ཡིན། Carte AME ལབ་ཀྱི་འདུག་བ། འོ་འདི་གི་Carte Vitale གི་ཚབ་དེ་རེད་ཤག་ད་བྱས་ཙང་ང་ཚོ་ཤོག་གུ་ཆེན་པོ་དེ་འཁྱེར་མ་དགོས་པ་བྱས་རེད་བ། ཨ་ནི་ཤོག་གུ་ཀར་དེ་འཁྱེར་བ་ཡིན་ན་ཨ་འདུམ་བདེ་པོ་བྱས་ཨ་འདི་འདྲ་རེད་ཤག་ཞུ་ཡ་ཡིན། Carte Vitale འོ་དེ་Carte Vitale གི་ཚབ་ལ་ཨ་ནི་Carte AME དེ་ངེད་ལ་ཞུ་ཐུབ་ན་ཡག་པོ་འདུག་ཞུ་ཡ་ཡིན། ད་གཙོ་བོ་གཙོ་བོ་ཡིག་ཆ་མ་འགྲིག་རྒྱུ་དེ་འདྲ་ཡོད་རེད་བ། ཡིག་ཆ་ད་ཡིག་ཆ་ཞུས་རྗེས་ཨ་ནི་ཁོང་ཚོ་གིས་རྒྱབ་སྐྱོར་ཁས་མ་ལེན་ནས་ད་དེང་སང་ཡང་ནི་ཤོག་གུ་ནག་པོ་ཅིག་ལེན་དང་འདི་འདྲའི་ཆགས་རྒྱུ་འདི་ཚོ་ལ་དཔེ་མི་སྲིད་ཕན་ཡོན་ཆེན་པོ་ཡོད་ས་རེད། ཕན་ཐོགས་ཆེན་པོ་ཡོད་ས་རེད་ཞུ་ཡ་ཡིན། འདི་དང་གཅིག་བྱས་ཨ་ནི་ད་ད་རིང་གི་ང་འཆར་གཞི་དེ་གང་ཡང་མེད་དེ་ད་ང་ལམ་སང་བསམ་བློ་འདི་དྲན་སོང་། ཨ་ནི་Carte Européenne ལབ་ཞིག་ཡོད་རེད། Carte Européenne ལབ་དེ་Carte Européenne ཡིན་ན་Carte Europe ཡིན་ན་ད་གཅིག་རེད་དེ་ཞུ་བ། Carte འདི་ཡིན་བསམ་སོང་ལ་ཀག་ད་Carte Européenne ལབ་ཀྱི་འདུག Carte Européenne ཨ་ནི་ངས་པར་དེ་ཟུར་ལ་བཞག་གི་ཡིན། Carte Européenne འདི་ཞུ་ཐུབ་ན་ཡག་པོ་འདུག་ཞུ་ཡ་ཡིན། ད་འདི་ཞུ་ཡ་འདི་Social Security རང་ཞུ་ཡ་རེད། ད་འདི་ཡིག་ཆ་ཡོད་མཁན་ཡིན་ན་རེད། མེད་མཁན་ཡིན་ན་ཚང་མ་ཞུ་ཡ་ཡོད་རེད། ད་ཁོང་ད་ཡིག་ཆ་མེད་མཁན་ལ་ཕལ་ཆེར་ཞུ་ཡ་ཡོད་ས་མ་རེད། ཡིག་ཆ་ཡོད་མཁན་འདི་ཚོ་ལ་ཞུ་ཡ་འདུག Carte Européenne འདི་ཞུ་བ་ཡིན་ན་ཁེ་ཕན་ག་རེ་འདུག་ཞུ་བ་ཡིན་ན་དཔེར་ན་ཆ་བཞག་ན་ཁྱེད་རང་ཧྥ་རན་སི་ལ་བཞུགས་མཁན་མི་གཅིག་གིས་ཨ་ནི་སུད་སི་ར་ད་ག་ནང་བཞིན་གྱི་ད་གང་ལྟར་ཡུ་རོབ་ཀྱི་སོ་སོའི་བསྡད་སའི་ཡུ་རོབ་རྒྱལ་ཁབ་འདི་ནས་རྒྱལ་ཁབ་གཞན་དག་ཅིག་ལ་ཕྱིན་པ་ཡིན་ན་ཕྱིན་རྗེས་དཀའ་ངལ་འཕྲད་པ་ཡིན་ན་ཨ་ནི་ཀར་འདི་ང་ཚོ་Carte Vitale གི་ཚབ་ལ་འོ་འདི་སྤྲད་པ་ཡིན་ན་འདི་བེད་སྤྱོད་ཆེན་པོ་རེད་ཤག་ད་འདི་དྲ་རྒྱ་བརྒྱུད་བྱས་མངགས་ཡ་འདུག་ཞུ་ཡ་ཡིན། འདི་ང་ཡང་མངགས་བཞག་ཡོད། ཨ་ནི་དྲ་རྒྱ་བརྒྱུད་ནས་མངགས་བྱས་ཕལ་ཆེར་ལོ་རེ་རེ་ལ་རེ་རེ་དུས་ཚོད་ལོ་རེ་རེ་རེ་འདུག་བསམ་སོང་། ཨ་ནི་དངུལ་སྤྲད་དགོས་མི་འདུག་ཞུ་ཡ་ཡིན། ཨ་ནི་པར་དང་དེ་འདྲའི་དམིགས་བསལ་དགོས་ཀྱི་མི་འདུག་ཨ་ནི་འོ་དེ་འདྲའི་རེད་ཤག་ཕལ་ཆེར་ལོ་གཅིག་ཟིན་ཡིན་བསམ་སོང་། ད་འདི་ངས་གསལ་པོ་བྱེད་ངེས་དང་ལྟ་རྒྱུ་བྱུང་མ་སོང་། ཁྱེད་རང་གཟིགས་གཟིགས་ཅིག་ད་Carte Européenne ལབ་ཀྱི་འདུག་འོ་དེ་འདྲའི་རེད་ཞུ་ཡ་ཡིན། ད་ཡང་རྒྱུན་རིང་པོ་ཆགས་འགྲོ་ཆགས་འགྲོ་བྱེད་ཀྱི་འདུག་དེ་འདྲ་རྡོག་རྡོག་ད་རིང་ངས་ཞུ་ཡ་འདི་Carte AM གི་དོན་དག་ལ་བཅར་བ་ཡིན། Carte AM འདི་ཞུས་པ་ཡིན་ན་ཡིག་ཆ་མ་འགྲིག་རྒྱུ་དེ་ཚོ་དང་དེ་ཚོ་ལ་Carte Vitale གི་ཚབ་ལ་དེ་དཔེ་མི་སྲིད་བེད་སྤྱོད་ཆེན་པོ་འདུག་ཞུ་ཡ་ཡིན། དེ་གཅིག་བྱས་ཨ་ནི་ད་ལྟ་མཐའ་མ་དེ་ཐོབ་རྒྱག་དགོས་རྒྱག་ངེས་དྲན་འདི་Carte Européenne ཟེར་ཏེ། Carte Européenne འདི་ཞུས་པ་ཡིན་ན་ཨ་ནི་སོ་སོའི་རྒྱལ་ཁབ་ཧྥ་རན་སི་ལ་བསྡད་མཁན་ཧྥ་རན་སི་ལ་བསྡད་མཁན་མི་གཅིག་ཨ་ནི་སུད་སི་རེད། ད་ག་ནང་བཞིན་གྱི་ཧོ་ལན་རེད། ད་ག་ནང་བཞིན་གྱི་ད་སྦེལ་ཇམ་དེ་ཚོ་ལ་ད་གུང་སེང་རེད། ཨ་ནི་སོ་སོ་ཡང་སྤུན་ཀྱག་ཐུག་འཕྲད་དེ་ཚོ་ཕྱིན་པ་ཡིན་ན་ཨ་ནི་འཕྲོད་བསྟེན་གྱི་དཀའ་ངལ་དེ་འཕྲད་མི་སྲིད་པ་མ་རེད་བ། བྱས་ཙང་གལ་སྲིད་སྤྲད་པ་ཡིན་ན་ཨ་ནི་ཀར་དེ་སྤྲད་པ་ཡིན་ན་དེ་ཡང་བེད་སྤྱོད་ཆེན་པོ་འདུག་ཞུ་ཡ་ཡིན། Carte Vitale དེ་ཕལ་ཆེར་ཧྥ་རན་སི་ནང་ལ་མ་གཞི་བེད་སྤྱོད་ཡོད་ས་མ་རེད། འོ་དེ་འདྲ་ཞུ་ཡ་ཡིན། ཨ་ནི་བརྙན་ཐུང་ཨ་ནི་ད་ལན་བརྙན་ཐུང་འདི་ཚང་མ་ལ་ཕན་ཐོགས་བྱུང་ཡོད་པའི་རེ་བ་ཡོད་ཞུ་ཡ་ཡིན། ཨ་ནི་གུས་པའི་གི་བརྙན་ཐུང་འདི་ནང་ལོགས་ལ་ཨ་ནི་ཧྥ་རན་སི་ནང་ལ་བཞུགས་མཁན་ཡིན་པ་ཡིན་ན་ཧྥ་རན་སི་ནང་བཞུགས་མཁན་ཡིན་པ་ཡིན་ན་ཡང་མོ་ཊ་སྦྱང་འདོད་ཡོད་པ་ཡིན་ན་མོ་ཊ་སྦྱང་འདོད་ཡོད་མཁན་ཚོ་ལ་ངེད་ཀྱི་སློབ་ཚན་བདུན་ཞིག་དེ་གྲ་སྒྲིག་ཞུས་ནས་གྲ་སྒྲིག་བྱས་ནས་བཞག་ཡོད། ཨ་ནི་དེ་ཚོ་ལ་ཁ་ཤས་ཕན་ཐོགས་ཆེན་པོ་བྱུང་སོང་ཟེར་བྱས་ཨ་ནི་ང་ལ་དེ་འདྲའི་འདི་འདུག་ག་རེ་ཟ། ཟུར་ལ་ཟུར་འབྲེལ་གནང་མཁན་དེ་འདྲ་འདུག་ཨ་ནི་དེ་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་རང་གི་དམིགས་ཡུལ་དེ་ཨ་ནི་ང་རང་ཚོ་བོད་རིགས་གཅིག་ལ་ཕན་ཐོགས་ན་བོད་རིགས་ཀྱི་རེད། ད་ག་ནང་བཞིན་བོད་སྐད་ཤེས་མཁན་གཅིག་ལ་ཕན་ཐོགས་ན་བསམ་བྱས་ཨ་ནི་ང་རང་གི་དམིགས་ཡུལ་དེ་དེ་འདྲ་ཟིན་པ་ཡིན། ཨ་ནི་མི་གཅིག་ལ་ཕན་ཐོགས་ན་ཕན་ཐོགས་རེད། ང་རང་གི་བརྙན་ཐུང་འདི་བཟོ་བ་དེ་གོ་ཆོད་ཀྱི་འདུག་བསམ་བསམ་ར་བྱུང་སོང་། འོ་དེ་འདྲ་རེད། ཨ་ནི་ ཨ་ནི་གུས་པའི་བརྙན་ཐུང་འདི་ཨ་ནི་རྣམ་པ་ཚོས་ཀྱིས་འདི་འདྲ་བྱུང་བ་ཡིན་ན་ག་རེ་ཟ་མཉེས་པོ་བྱུང་བ་ཡིན་ན་ཨ་ནི་དགའ་རྟགས་སྐྱོན་ཡ་རེད། མཆན་སྐྱོན་ཡ་རེད། ཨ་ནི་ཚོགས་ཞུགས་གནང་ཡ་འདི་ཨ་ནི་མ་བསྙེལ་བ་གནང་རོགས་གནང་ཞུ་ཡ་ཡིན། གལ་སྲིད་འདི་འདྲ་གནང་བ་ཡིན་ན་ཨ་ནི་གུས་པའི་གི་གནས་ཚུལ་འདི་འདྲ་གསར་བ་གསར་བ་འདི་འདྲ་བྱུང་བ་ཡིན་ན། གསར་བ་གསར་བ་དེ་འདྲ་ཡང་གནས་ཚུལ་སོ་སོས་ཧ་གོ་བ་བྱུང་ན་ཨ་ནི་དྲ་རྒྱ་བརྒྱུད་བྱས་དེང་སང་གི་དུས་ཚོད་དེ་དྲ་རྒྱ་གི་དུས་ཚོད་ཡིན་ཙང་དྲ་རྒྱར་མར་བཀྲམ་བཞག་པ་ཡིན་ན་ཨ་ནི་ཚང་མ་ལ་ཕན་ཐོགས་ཀྱི་རེད་བ། འདི་འདྲའི་གནས་ཚུལ་དེ་ཚོ་ད་མར་བླུགས་ཡོང་དུས་ཙང་ན་ཁྱེད་རང་ཚོ་ཏག་ཏག་ཏག་གཟིགས་ཐུབ་ཀྱི་རེད་བ། འདི་བྱས་ནས་ཞུ་གི་ཞུ་ཡ་ཡིན། འདི་དང་གཅིག་བྱས་ཨ་ནི་གུས་པའི་གི་ཧྥ་རན་སི་སྐད་དེ་མར་སྔོན་འགྲོ་འདྲ་བོ་ཅིག་ཨ་ནི་མར་འགྲེལ་བཤད་ཞུ་ཡས་ཀྱི་འབད་བརྩོན་ཞུ་གི་ཡོད། ཨ་ནི་ཧྥ་རན་སི་སྐད་དེ་ངེད་ཀྱི་ཀ་མད་ག་ཚོད་ཀ་མད་ཟེར་བ་ད་གསལ་བྱེད་26དེ་ཨ་ནི་ཁ་སང་དུས་སྔོན་གྱི་བརྙན་ཐུང་འདི་ནང་བླུགས་བཞག་ཡོད། ཨ་ནི་གསན་གཟིགས་གནང་མཁན་མང་པོ་བྱུང་ཤག་ཨ་ནི་དཔེ་དགའ་པོ་བྱུང་ཐུགས་རྗེ་ཆེ། ཨ་ནི་གསལ་བྱེད་26དང་དབྱངས་དྲུག་དེ་ཨ་ནི་གུས་པས་དེ་ཨ་ནི་འདི་ཞུས་བཞག་ཡོད། ཨ་ནི་འགྲེལ་བཤད་རེད། སྒྲ་གདངས་ཀློག་སྟངས་ག་འདྲ་ཟེར་ནས་ཀློག་དགོས་ཀྱི་ཡོད་མེད་ཚང་མ་ང་རང་ནུས་པ་གང་ཡོད་ཀྱིས་ཨ་ནི་འགྲེལ་བཤད་ཞུས་བཞག་ཡོད་ཞུ་ཡ་ཡིན། ཨ་ནི་འདི་དང་གཅིག་བྱས་གཉིས་པ་འདི་ཨ་ནི་ད་ད་ལྟ་འདི་གསལ་བྱེད་26དེ་ལ་ཨ་ནི་ཚིག་གྲོགས་བཟོས་བྱས་ད་ཚིག་བཟོས་བྱས་མར་ག་རེ་ཟེར་དགོས་རེད་ད། བརྙན་ཐུང་བཟོ་ཡས་ཀྱི་འབད་བརྩོན་ཞུ་གི་ཡོད་ཞུ་ཡས་ཡིན། ཨ་ནི་དུས་ཚོད་ག་དུས་ཁོམ་པ་ཡིན་ན་བརྙན་ཐུང་བཟོས་བྱས་ཨ་ནི་རྣམ་པ་ཚོར་ཕན་ཐོགས་བྱུང་ཡོད་པའི་རེ་བ་དང་སྨོན་ལམ་ཡོད། ཨ་ནི་ད་དོན་དུ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་བསྟན་འཛིན་རྒྱ་མཚོ་མཆོག་སྐུ་ཚེ་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་གི་བར་དུ་བརྟན་པ་དང་། རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་སྐུ་ཁམས་བཟང་ཞིང་སྐུ་ཚེ་རིང་བ་དང་། ཨ་ནི་གཞིས་བྱེས་གཉིས་སུ་གནས་ཡོད་པའི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ཕོ་བྲང་པོ་ཏཱ་ལའི་མདུན་ཐང་དུ་ཨ་ནི་བོད་རྒྱལ་ཁབ་ཆེན་པོ་རྒྱ་ལུ་མགྱོགས་ནས་མྱུར་དུ་བདག་ཐུབ་པའི་གི་རེ་བ་དང་སྨོན་འདུན་ཞུ་གི་ཡོད། ཨ་ནི་ཐུགས་རྗེ་གནང་། ཨ་ལས་མ་བརྗེད་པར་སྐུ་གཟུགས་ལ་ཐུགས་ཅག་གནང་དགོས། བརྙན་ཐུང་རྗེས་མའི་ནང་མཇལ་ཡོང་། ཐུགས་རྗེ་གནང་།